རྣམ་པ་ལྷན་རྒྱས་ཁམས་བཟང་། ཨ་ནི་ད་དེ་རིང་ངས་དེ་ཡ་ཁྱེད་རང་ཚོ་ལ་ད་ང་ཚོའི་གི་གཟིམ་ཁང་ལ་ཡ་བཞུགས་བཞུགས་དུས་ཙམ་པ་ཨ་ནི་ཞབས་ལ་ཡ་ཕུ་མཉེ་གི་ད་སྟབས་བདེ་ཐོག་ནས་བྱེད་སྟངས་ཅིག་ལབ་ཀྱི་ཡིན་ལ། ཨ་ནི་ད་ཞིབ་ཚགས་པོ་ཞེ་པོ་ཅིག་ལབ་དགོས་བྱུང་ན་ནི་ཡང་ང་ཚོ་དེ་ཡ་ད་ལས་སྣ་ཁ་60་ལྷག་ཙམ་ཡོད་རེད་ལ། ཨ་ནི་དེ་ཡོད་དུས་ཙམ་པ་ཁྱེད་རང་ཚོ་ལ་འདུག་སེ་ལམ་སང་འདུག་སེ་མར་ཁྲིད་དགོས་བྱུང་ན་ཨ་ནི་ཁྲིད་ཚར་ས་མ་རེད་ཤག་ལ། ཨ་ནི་དེ་བས་ཀྱང་ཁྱེད་རང་ཚོ་ངེད་ཀྱི་ལག་པས་ལག་པ་ཟིན་བྱས་འདུག་སེ་མ་ལབ་པ་ཡིན་ན་འདུག་སེ་ཡང་མི་འདྲ་གྲ་རྒྱས་པོ་ཞིག་འདྲ་ཆགས་ཐུབ་མ་རེད་ལ། ཡིན་ནའི་ལས་དེ་བྱས་བྱས་ད་ད་ལྟའི་དུས་ལ་ཡ་ད་གནམ་ཕར་གྲང་རུ་འགྲོ་གི་ཡོད་ཙང་ཨ་ནི་རྒན་གོག་དང་འདྲ་ལ་ཡ་ན་ཚ་དང་འདྲ་ན་ཡ་མང་རུ་ཕྱིན། ཨ་ནི་དགོང་དག་ཡིན་ནའི་ལས་གཉིད་ཁུག་ཡ་དང་འདྲ་སྐྱོ་རུ་འགྲོ་གི་རེད་ལ། འོ་དེ་ཨ་ནི་ཁྱེད་རང་ཚོ་ད་ནམ་རྒྱུན་དགོང་དག་ཆུ་ཚོད་9་པའི་གཡས་གཡོན་དེ་བ་ལ་ཨ་ནི་ཞབས་སྐར་མ་15་ཙམ་ཅིག་ཕབ་གནང་། ཨ་ནི་ཕབ་ཚར་བའི་རྗེས་ལ་ཡ་ཨ་ནི་ཞབས་ལ་ཕུ་མཉེ་དེ་ཚོ་བཏང་ཐུབ་པ་ཡིན་ན་རྒན་གོག་འདྲ་སྐུ་ལས་ཁག་བསྟན་རྒྱུ་དེ་ཚོ་ལྷོད་ཤིག་བྱེད་ཀྱི་རེད་ལ། དེ་མ་ཟད་ཨ་ནི་གཉིད་དང་འདྲ་ཁུག་ཡ་ལས་ཡག་རུ་ཞིག་འགྲོ་གི་རེད་ལ། ཨ་ནི་དེ་བྱས་བྱས་ད་ངས་ད་ལྟ་སྟབས་བདེ་ཐོག་ནས་ཏག་ཏག་ཁ་ཤས་ལབ་ཀྱི་ཡིན། ལྷན་རྒྱས་གཟིགས་ཨ་ལ། ད་ང་ཚོའི་གི་རྐང་པ་དེ་འདུག་སེ་སྒྲིག་དུས་ཙམ་པ་ང་ཚོའི་གི་དེ་རེད་ལ། ད་ང་ཚོའི་རྐང་པ་དེ་གཟུགས་པོ་ཆ་ཚང་ཅིག་ད་ཆ་ཡིན་ཟེར་བ་རེད་ལ། གཟུགས་པོའི་གི་ཆ་ཤས་ཆ་ཚང་ཁོ་རང་ཡོད་རེད་ལ། རྐང་ཞབས་དེ་ལ་ད་ཨེ་འདྲས་ཁྱེད་རང་ཚོ་ཡག་པོ་ཅིག་བྱམས་པོ་བྱེད་ཐུབ་པ་ཡིན་ན་ལས་ཡང་གཟུགས་པོ་ལ་ཡང་ཨེ་འདྲས་བདེ་སྲུང་བྱེད་དང་ཨེ་འདྲས་ལས་ཕན་པོ་ཞེ་པོ་ཅིག་ཡོད་རེད་ལ། གཟུགས་པོ་ལ་ད་གཅེས་སྐྱོང་བྱེད་ད་ཆ་རེད་ལ། དང་པོ་དེ་ལ་ཡང་སྣུམ་ཅིག་བྱུག་དགོས་རེད་ད་ལ་དེ། དང་པོ་ཞབས་དེ་གཡས་པ་དེ་ཕུར་དགོས་རེད་ལ་དེ། སྣུམ་ཁྱེད་རང་ཚོ་ནི་བོད་སྣུམ་བྱུགས་ནའི་འདྲ་ཡང་ད་གའི་སྣུམ་སོ་འདྲ་བྱུགས་ནའི་འདྲ་ག་ལ་ཡོ་བྱུགས་ནའི་འདྲ་ག་རེ་བྱུགས་ནའི་ཆ་ཆ་རྐྱང་རེད། མར་བྱུགས་ནའི་འགྲིག་གི་རེད་ལ། དེ་བྱས་པ་ན་རྒན་གོག་ལ་ཡ་བདེ་པོ་ཞིག་ཡོད་རེད། དེ་བས་ཀྱང་ཁྱེད་རང་ཚོ་ཡང་སོ་སོས་སོ་སོ་ཕུར་གནང་ནའི་འགྲིག་གི་རེད་ལ་དེ། ད་ལྟའི་དུས་ལ་ཡང་ཁྱེད་རང་ཚོ་གཟིམ་ཁང་ལ་བཞུགས་ཅིག་དུས་ཚོད་ནི་དཔེ་འདང་ངེས་བཞིན་པ་ཡོད་རེད་པ་ལ། དེ་འདུག་སེ་ཕུར་དགོས་རེད། དེ་ནས་ཡང་ཉལ་གདུང་དེ་ནས་ཡང་ལས་ཕུར་ཐུབ་ན་ཡག་པོ་ཞིག་ཡོད་རེད་ལ། དེ་ཕུར་ཚར་རྗེས་ལ་ཨ་ནི་དེ་སྔོན་ལ་ཡ་འདུག་མཛུབ་གུ་དེ་ཚོ་ལ་འདུག་སེ་གནང་ཐུབ་ན་ཡག་པོ་རེད། མཛུབ་གུ་དེ་ཚོའི་སྒང་ལ་ཡང་ནི་ང་ཚོའི་ད་ཁོ་རེ་གི་ད་དབྱེ་བ་བཅད་ཅིང་ཆ་ཤས་ལ་བཤད་པ་ན་ང་ཚོའི་མིག་དང་ཨམ་ཅོག་དང་དེ་གི་ཆ་ཚང་མཛུབ་གུ་དེ་ཚོ་ལ་ད་བརྩི་གི་ཡོད་ཟེར་གོ་རེད་ལ། དེ་ཨ་ནི་ཡི་ཀླད་པ་ཡིན་ན་དེའི་ནང་ལ་ཡང་ཆ་ཚང་ཡོད་རེད་ལ། ཀླད་པ་དང་ང་ཚོ་མགོའི་ནང་ལོགས་ཀྱི་ཆ་ཤས་དེ་གའི་དེའི་ནང་ལ་ཡོད་ཟེར་གོ་རེད། དེ་ང་ཚོ་མཛུབ་གུ་དེའི་སྒང་ལ་ཡོད་ཟེར་གོ་རེད། འདུག་སེ་ཕུར་ན་ནི་མཉམ་དུ་ཡིན་གོ་རེད་དེ། འདུག་སེ་ཕུར་ཨ་ནི་དེ་ནས་ཞབས་དེ་དེ། འདུག་སེ་གནང་སྟེ། འདུག་སེ་གནང་ཚར་བ་དེ་ནས་ནང་ལོགས་དེ་འདུག་སེ་ཕུར་ན། ནང་ལོགས་དེ་འདུག་སེ་ཕུར་ཐུབ་ན་བུད་མེད་དང་ནི་སྤུ་གུ་ཕྲུག་དང་འདྲ་ཆ་ཚང་ལ་ཕན་པོ་ཡོད་རེད་ལ། དེ། ཨ་ནི་འདི་འདུག་བྱས། ད་འདི། འདུག་སེ་ཡ་འཐེན་ན་དེ་ཡང་ང་ཚོའི་གི་ད་དཔུང་པ་དང་ཨ་ནི་པུས་མོ་དང་འོ་དེ་གའི་ཚིགས་དེ་ག་ཡོད་ཟེར་བ་རེད་ལ། འདུག་སེ་ཡ་འཐེན་ན། ད་དེ་འཐེན་ཚར་ད་ག་ཨ་ནི་དེ་ནས་ལས་འདུག་སེ་འཐེན་ན། ཨ་ནི་དེ་འདུག་སེ་འཐེན་ཚར་བ་ཞིག་ལ་ཡང་དེ་ནས་འདུག་སེ་འཐེན་ན། དེ་འདུག་སེ་འཐེན་པ་ན་ནི་ང་ཚོའི་གི་བུ་སྣོད་དང་ཨ་ནི་དེ་གའི་བུ་སྣོད་མ་རེད་ད་ལ་བུད་མེད་དང་ཨ་ནི་སྤུ་གུ་བུ་དང་དེ་གའི་ལ་ཆ་ཚང་ལ་ཕན་པོ་ཡོད་རེད་ལ། ཨ་ནི་དེ་འདུག་སེ་བྱས། འདུག་སེ་བྱས། དེ་ཕྱི་ལོགས་དེ་འདུག་ཚར་སོང་ཨ་ལ། འདུག་ཚར་ད་ཨ་ནི་དེ་རྒྱབ་ལ་ཡ་འདུག་སེ་འགྲོ་གི་རེད་ལ། རྒྱབ་ལ་འདུག་སེ་བྱས་ཨ་ནི་དེ་རྗེས་ཤིང་ཤོད་ས་དེ་འདུག་སེ་སླེབས་ན། འདུག་སེ་ན། ཨ་ནི་སྟེང་གི་ན་ཉེ་ད་དེ་ཚོ་ལ་ཡ་ཁྱེད་རང་ཚོ་འདུག་སེ་མཐེ་བོས་འདྲེས་སླེབས་ན་ཡག་པོ་རེད། མཐེ་བོས་ལེམ་དགོས་རེད་ད་ལ། འདུག་སེ་སླེབས་ན། འདུག་སེ་སླེབས་རྗེས་ཨ་ནི་ཕུར་བུ་འདུག་སེ་དང་མཐེ་བོས་ཡང་འདུག་སེ་ཕུར་བུ་ལྷོད་ལྷོད་ཞིག་དང་། ད་སྟེང་ཁ་ཞེ་པོ་འདྲ་སྙུང་གི་འདུག་ན་ཡང་སྨན་ཁང་ལ་ཐད་ལ་ཡང་ཁ་ཤས་ནང་ལོགས་ལ་ཡང་གཉན་ཁ་ཡོད་མགྱོགས་དང་ཨ་ནི། ཡང་རུས་ཁོག་འདྲ་ཆུང་ཆུང་འདྲ་སྐྱེ་ཉེན་དང་འདྲ་ཡོད་ད་ལ་སྨན་ཁང་ཐད་ཅིག་བརྟག་དཔྱད་གནང་དགོས་རེད་ལ། ཨ་འདི་འདུག་སེ། ཨ་འདུག་སེ་ཡག་པོ་རྒྱག་རྒྱུ། འདུག་སེ། ད་དེ་འདུག་སེ་བྱས་བྱས་ཚར་བ་རེད། ཞབས་དེ་ཚར་སོང་ན་ནི་ཞབས་ཚུར་ཕྱོགས་དེ་ལས་འདུག་སེ་གནང་ལ། ཨ་ནི་ཞབས་གཉིས་ཕྱོགས་ལ་གནང་དགོས་རེད་ལ། ད་ང་ཚོ་གི་ད་རྒྱ་སྐད་དང་མ་སོང་ན་རན་ལའོ་ཤན་ལའོ་ག་ས་དོ་ཡི་ཁ་ཤི་ལའོ་སི་ཏོ་ཨ་ལ། ཨ་ནི་བྱས་ཙང་མི་ས་དེ་རྒས་པ་ན་སྔོན་ལ་ཡང་ང་ཚོའི་རྐང་པ་དེ་ནས་རྒས་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ཞབས་ལ་ཡང་ང་ཚོ་གི་བྱམས་སྐྱོང་མང་ཙམ་གནང་། ཨ་ནི་ནང་ལ་ཡང་ཞུ་ཞུ་རྒྱུ་གི་ཕ་མ་རྒན་འཁོགས་ལ་ཡང་ཨ་ནི་ནམ་རྒྱུན་ཞབས་ལ་ཕུ་མཉེ་མང་ཙམ་བཏང་ཡག་གི་རེ་བ་ཡོད་ལ། ཨ་ནི་དེ་རིང་དེ་འདྲ་ར་ཅིག་ཡིན། ལྷན་རྒྱས་ཐུགས་རྗེ་གནང་ཞུ།